ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་6པའི་ཚེས་30ཉིན་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་ཏེ། དེ་བཞིན་དེ་མཉམ་དེང་སང་གཙོ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ད་ཨི་རན་དང་ཨི་ཟི་རལ་ཨ་རི་ཨ་ནི་ཁོང་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ད་ལྟའི་ཆར་ད་ཁོང་ཚོ་གསུམ་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ཨི་ཟི་རལ་ངོས་ནས་ཨ་ནི་ཡང་བསྐྱར་ད་ག་ཟེར་དེ་ད་ཨི་རན་དེར་ད་ཅིག་ད་རྡུལ་ཕྲན་གྱི་བཟོ་གྲྭ་སོགས་ལ་གཏོར་སྐྱོན་ཞིག་བཏང་དེ་འདྲ་གང་ལྟར་ཉེན་ཁ་ཅིག་སླེབས་ཡོད་པ། ཡང་མེད་ན་ད་ཁ་སང་དང་ད་ཅིག་ཁོ་ཚོ་གསུམ་བར་ལ་གང་ལྟར་བས་ད་དམག་འདྲ་བོ་ཅིག་གང་ལྟར་ཅིག་ཤོར་བ། ད་དེ་གི་དམག་དེ་ཨ་ནི་ཡང་བསྐྱར་ཁ་བས་ད་ཅིག་ལངས་ཡ་དེ་འདྲ་གང་ལྟར་བས་ཉེན་ཁ་ཡོད་གང་ལྟར་ཅིག་གནས་ཚུལ་ཅིག་སླེབས་འདུག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེ་ཚོ་སྐོར་ལ་ཡང་དེ་འདྲ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིས་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་ཏི་ད་ཁ་སང་ཚེས་29གི་ཉིན་ཚོ་ལ་ད་ར་ཤི་ཡ་ད་ཚུར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ནང་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་བ་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་ད་དཔེར་ན་ད་ཁ་སང་གི་གཏོར་སྐྱོན་དེ་ད་ད་ལན་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་གཏོར་སྐྱོན་ཤུགས་ཆེ་ཤོས་བརྩི་ཡ་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དཔེར་ན་ད་ཁ་སང་གཏོར་སྐྱོན་ནང་ལ་ར་ཤི་ཡའི་ངོས་ནས་ད་མི་མེད་གནམ་གྲུ་ཕལ་ཆེར་བསྡོམས་པའི་477ཨ་ནི་དེ་གི་མཉམ་དུ་ད་ཅིག་མེ་ཤུགས་འཕུར་མདའ་འདྲ་མི་འདྲ་དང་བསྡོམས་ཕལ་ཆེར་537དེར་གང་ལྟར་ཅིག་ཁ་ཚ་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་གཡུག་དགོས་པའི་དེ་འདྲ་གང་ལྟར་བས། གནས་ཚུལ་དེ་འདིར་གནས་ཚུལ་དེ་ཙམ་མ་ཡིན་པ་ད་འདི་གང་ལྟར་གཏོར་སྐྱོན་ནང་ལ་ད་ཁ་སང་ཡུཀ་རེན་གྱི་མི་མང་བཞི་ཙམ་གང་ལྟར་ཅིག་རྐྱེན་ལམ་དུ་ཤོར་བ། དེ་གི་མཉམ་དུ་མི་མང་ག་ལ་གང་འཚམ་གང་ལྟར་བས་ད་ཅིག་རྨས་སྐྱོན་དེར་བཏང་བ་དེ་འདྲ་གང་ལྟར་བས་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དེ་ཙམ་མ་ཡིན་པ་ད་ཁ་སང་ར་ཤི་ཡ་ཚུར་ད་ཅིག་ཡུཀ་རེན་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡ་དང་འབྲེལ་བའི་ཐོག་ནས་ད་འདི་ག་ལ་གནས་ཚུལ་ཐབས་སྐྱོ་ཡམ་འདི་གང་ལྟར་ད་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཡོད་ལབ་ན། ད་འདི་ད་ལྟ་ཁ་སང་ར་ཤི་ཡའི་ངོས་ནས་ཨ་ནི་མི་མེད་གནམ་གྲུ་དང་ག་ལ་ད་ཅིག་མེ་ཤུགས་འཕུར་མདའ་མང་པོ་ཞེ་པོ་ཞིག་ད་གང་ལྟར་ཡུཀ་རེན་ཕྱོགས་ལ་གང་ལྟར་ཅིག་གཡུག་འདུག་ད་འདི་གཡུག་པའི་སྐབས་སུ་ཨ་ནི་དེ་གི་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་ཚོ་ག་ལ་ད་ཅིག་བར་སྣང་ནང་གཏོར་བའི་ཆེད་དུ་ཨ་ནི་དེ་སྐབས་སུ་ད་ལྟ་ཡུཀ་རེན་གྱི་ངོས་ནས་ད་ལྟ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་བཏང་རྒྱུ་ད་ཅིག་ཨ་རི་གི་ཟེར་རྒྱུ་གི་ད་ལྟ་དམག་གི་གནམ་གྲུ་F-16ལབ་ཡིན་རེད་བ། ད་དེ་འདྲའི་གང་ལྟར་དམག་གི་གནམ་གྲུ་བེད་སྤྱོད་བྱས་རྗེས་ཨ་ནི་ད་དེའི་ག་ཟེར་དེ་མེ་ཤུགས་འཕུར་མདའ་དང་ཨ་ནི་མི་མེད་གནམ་གྲུ་གང་ལྟར་ཅིག་གཏོར་བའི་ཐབས་ཤེས་འདྲ་བོ་ཅིག་གང་ལྟར་ཅིག་བྱས། ད་ཡིན་ན་དེ་འདྲའི་ཐབས་ཤེས་བྱས་པ་ནང་དེ་མཐའ་མ་དེ་ལ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དམག་གི་གནམ་གྲུ་F-16ཅིག་གང་ལྟར་ཅིག་ར་ཤི་ཡའི་མེ་ཤུགས་འཕུར་མདའ་གཏོར་རེད་བ། ཨ་ནི་གཏོར་ཡ་ཙམ་མ་ཡིན་པ་ད་དེའི་གང་ལྟར་ཁ་ཟེར་དེ་གནམ་གྲུ་བཏང་མཁན་གང་ལྟར་ད་ཁ་ལོ་བས་གང་ལྟར་བས་ད་ཅིག་འདས་གྲོངས་དུ་སོང་བའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ཚོ་ད་དེ་ཡང་དེ་ཁ་ལོ་ད་ཅིག་གནས་ཚུལ་ཐབས་སྐྱོ་ཡ་མ་ཁ་ལོ་ད་དེ་ཡུཀ་རེན་འདྲ་བོ་ཆ་མཚོན་པ་ན་ཡང་ཕམ་ཁ་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་དང་པོ་དེ་ལ་ད་ཨ་རི་གི་ཟེར་རྒྱུ་དེར་ད་ཅིག་དམག་གི་གནམ་གྲུ་F-16འདྲ་བོ་ཆ་མཚོན་པ་ན་དེ་ཡུཀ་རེན་ལ་ཞེ་དྲག་ཡོད་མ་རེད་བ། ཨ་ནི་དེ་ཞེ་དྲག་ཡོད་ཙམ་མ་ཡིན་པ་ད་དེ་བཏང་ཤེས་མཁན་ད་ཅིག་ཁ་ལོ་བ་དང་ག་ལ་གང་འཚམ་དཀོན་པོ་རེད་བ། ད་དེ་ཅིག་བཏང་ཤེས་བ་ལ་ད་རྦད་དེ་ད་ཕལ་ཆེར་ལོ་གཉིས་གསུམ་ནས་འགོ་བཙུགས་བྱས་དེ་ཚོ་ག་ལ་སྦྱོང་བརྡར་སྤྲད་དེ་ན་ད་དེ་བཏང་ཤེས་མཁན་ཁ་ལོ་བ་དེ་ཞེ་དྲག་མང་པོ་ཡོད་མ་རེད་བ། དེར་སོང་ད་དེ་འདྲའི་གང་ལྟར་ད་ཅིག་གནམ་གྲུ་ཞིག་གཏོར་ཡ་གནམ་གྲུ་གཏོར་ཡ་ཙམ་མ་ཡིན་དེ་མཉམ་དུ་ཁ་ལོ་ཡང་གང་ལྟར་བས་བསད་དེ་ཡང་ཏིས་ག་ལ་ད་ཅིག་ཡུཀ་རེན་ལ་ཆ་མཚོན་པ་ན་ད་ཕམ་ཁ་ཤུགས་ཆེ་བོ་ཡ་མ་ཁ་ལོ་དེ་ཏིས་གང་ལྟར་གྱོང་ཤུགས་ཆེ་བོ་གྱོང་ཤུགས་ཆེ་རུ་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་ཁ་སང་ཚེས་29གི་ཉིན་ཚོ་ལ་ད་ར་ཤི་ཡའི་ངོས་དེར་ད་ཅིག་ད་ཡུཀ་རེན་གྱི་དམག་གི་གནམ་གྲུ་F-16ཞིག་གཏོར་བ་ནང་དེ་ད་ཕལ་ཆེར་ད་ཁ་སང་ཚེས་18ཀྱི་ཉིན་ཚོ་ལ་ཨ་ནི་ཡང་ཡུཀ་རེན་ངོས་དེར་ད་ཅིག་མི་མེད་གནམ་གྲུ་བེད་སྤྱོད་བྱས་རྗེས་ད་སྔོན་མ་2014ལ་ད་ར་ཤི་ཡའི་ངོས་ནས་ཟ་ཚར་རྒྱུ་དེར་ད་ཅིག་ཡུཀ་རེན་ས་ཁུལ་ཁི་རི་མི་ཡའི་ནང་ལ་ཡོད་རྒྱུ་དེར་ཡང་མཁའ་དམག་གི་ལྟེ་གནས་ཅིག་ལ་གཏོར་སྐྱོན་བཏང་འདུག་ད་དེ་གི་གཏོར་སྐྱོན་བཏང་ནང་ཕལ་ཆེར་ད་ཁ་སང་ཡུཀ་རེན་ངོས་ནས་ར་ཤི་ཡ་དེར་ད་ཅིག་དམག་གི་གནམ་གྲུ་ད་ང་ཚོ་ཨིན་ཇི་སྐད་ཤོད་ན་ཧེ་ལི་ཀོབ་ཊར། ང་ཚོ་བོད་སྐད་ཤོད་ན་ཐད་འཕུར་གནམ་གྲུ་ལབ་མཁན་ཅིག་རེད་བ། ད་དེ་འདྲའི་གང་ལྟར་གནམ་གྲུ་དེ་འདྲ་ཕལ་ཆེར་གསུམ་ཅིག་ཨ་ནི་ཡུཀ་རེན་གྱིས་གཏོར་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ར་ཤི་ཡ་ཚུར་ད་ཅིག་ཡུཀ་རེན་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བཏང་། ད་དེ་གི་གཏོར་སྐྱོན་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་འདུག་ལབ་ན། ད་འདི་གང་ལྟར་ད་ཅིག་གང་ལྟར་ད་ད་ལྟ་ཚེ་ལ་ད་ར་ཤི་ཡ་ང་ཚོ་ཅ་ཡུཀ་རེན་ལ་གཏོར་སྐྱོན་དང་ཡང་མ་གང་ལྟར་ཡུཀ་རེན་ལ་ཚུར་གང་ལྟར་དཀའ་ངལ་སྤྲད་དེ་ད་ཁ་སང་སྔ་མ་དང་མ་འདྲ་བ་ཏིག་གང་ལྟར་ཅིག་ཞེད་སྣང་ཚ་རུ་བཏང་གི་ཡོད་བ། ཡང་མ་ཏིག་གང་ལྟར་ཅིག་ཤུགས་ཆེ་རུ་འགྲོ་ཅིག་གང་ལྟར་ཅིག་བཏང་ཡོད། ད་དེ་འདྲ་ཤུགས་ཆེ་རུ་བཏང་ནང་དེ་ད་འདི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ཅིག་ཡུཀ་རེན་ལ་གང་ལྟར་ཅིག་རྒྱབ་སྐྱོར་དེ་ཤུགས་ཆེ་རུ་བཏང་གི་ཡོད་བ། རྒྱབ་སྐྱོར་གང་ལྟར་མང་རུ་བཏང་གི་ཡོད། དེ་རེད་གང་ལྟར་ཁོ་རང་པས། ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་ཅིག་ད་རྡོག་རྡོག་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་རྒྱབ་སྐྱོར་ལ་ཤུགས་ལ་ད་རྡོག་རྡོག་ཁོང་ཚོ་གི་ཟེར་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་རིགས་དེ་གང་མང་མང་བཏང་དགོས་འདུག་ལབ། དམིགས་སུ་བཀར་བྱས་ད་ཨ་རི་གི་ཟེར་རྒྱུ་དེར་ད་ཅིག་མཚོན་ཆ་བཀག་ཉར་མ་ལག་པེ་ཊྲི་ཡོཊ་སི་སི་ཊེམ་ལབ་མཁན་ཅིག་བ། འོ་ད་དེ་གི་གང་ལྟར་ད་ཅིག་མ་ལག་ཨ་ནི་དེ་ཙམ་མ་ཡིན་པ་ད་དེའི་མ་ལག་དེ་གང་ལྟར་བེད་བླུག་ཡས་དེར་ད་མདེའུ་རིགས་ད་དེའི་རིགས་དེ་གང་ལྟར་གང་མང་མང་ཞིག་བཏང་གི་ཡོད་བ། བཏང་ཐུབ་མེད་གང་ལྟར་དེའི་རིགས་དེ་ཨ་རི་ངོས་ནས་ཨ་ནི་ཡུཀ་རེན་ལ་གང་ལྟར་གང་མང་མང་ཞིག་བཙོང་དགོས་ཀྱི་ཡོད། དེ་རེད་གང་ལྟར་ཁོ་རང་པས། རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞུས་བྱས་ད་དེ་ཅིག་བཏང་དེ་འདྲའི་རིགས་ཅིག་དེ་འདྲའི་རིགས་ག་ལ་གང་འཚམ་ཅིག་གང་ལྟར་ཅིག་ཨ་རི་ངོས་ནས་ཡུཀ་རེན་ལ་བཏང་ཡིན་པ་ཡང་མ་གང་ལྟར་བཙོང་བ་ཡིན་མིན་དེ་རིགས་གསལ་བསྒྲགས་ཅིག་བཏང་ཁ་སང་དུ་ཨ་རི་སྲིད་འཛིན་ཌོ་ནལ་ཊམ་བྱས་སོང་བ་རོ། ད་དེ་བྱས་པ་ན་ད་གང་ལྟར་ད་ལྟའི་ཆར་དེ་འདྲའི་རིགས་ག་ལ་གང་འཚམ་མང་པོ་ཞིག་གང་ལྟར་བཏང་གི་ཡོད། དེ་འདྲའི་གང་ལྟར་ཁོ་རང་པས་རེ་སྐུལ་འདྲ་བོ་ཞིག་གང་ལྟར་ཅིག་ཞུས། ད་གང་ལྟར་ག་རེ་ཡིན་ན་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་ཕེ་ད་ཅིག་དམག་སའི་ནང་ལ་འཛིང་སྟངས་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་། ཨ་ནི་དེ་ད་ག་ཟེར་དེ་ཡུཀ་རེན་མི་མང་དཀྱུས་མ་དེ་ལ་གཏོར་སྐྱོན་བཏང་རུང་ད་དེ་གང་ལྟར་ད་དེ་ཚོ་གང་ལྟར་སྔོན་མ་དང་མ་འདྲ་བ་ཞེ་པོ་ཤུགས་ཆེ་རུ་བཏང་གི་ཡོད། ཨ་ནི་ཞེ་པོ་གང་ལྟར་ཅིག་ཛ་དྲག་རུ་བཏང་གི་ཡོད། དེ་འདྲའི་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་དེ་གི་གནས་སྟངས་དུ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཐབས་ཇུས་གསར་བ་ཞིག་བཏིང་གི་ཡོད་ཟེར་བ། ཡང་མ་གང་ལྟར་ཕེ་དམག་ཇུས་གསར་བ་ཞིག་བཏིང་གི་ཡོད། དེ་འདྲའི་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་རྡོག་རྡོག་གང་ལྟར་ཐབས་ཇུས་གསར་བ་དང་ཁ་ལོ་ད་ཅིག་དམག་ཇུས་གསར་བ་ལ་ཤུགས་ལ་ད་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ད་དམིགས་ཡུལ་གསར་བ་ཞིག་གང་ལྟར་ཕེ་ཡང་ཁོ་ཚོ་ཞིག་འཆར་གཞི་བཏིང་གི་རོ། དམིགས་ཡུལ་གསར་བ་ལ་ཤུགས་ལ་ད་ཅིག་འགོ་ནས་ས་ཆ་གང་མང་ག་འདྲ་ཟ་འོ་འདུག་ཡང་མེད་ན་འགོ་ནས་ད་གང་ལྟར་ཕེ་ད་ཅིག་རྒྱལ་ཁ་ཞིག་ག་འདྲ་ཐོབ་པ་བྱེད་དགོས་ལ་དེ་ཚོ་གང་ལ་གང་ལྟར་ཁོ་ཚོ་ཕེ་དམིགས་ཡུལ་གསར་བ་ཞིག་སྒྲིག་ཡ། ཨ་ནི་དམིགས་ཡུལ་གསར་བ་ལ་བལྟས་ཀྱི་གང་ལྟར་ད་ལྟའི་ཆར་དམག་གཞི་དང་ཐབས་ཇུས་ཡང་གསར་བ་ཞིག་བཏིང་གི་ཡོད། ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ཨ་ནི་ད་དེ་ལ་གཞིགས་པའི་ད་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ད་ཐབས་ཇུས་གསར་བ་དང་དམག་ཇུས་གསར་བ་ག་རེ་འདྲ་བོ་ཞིག་བཏིང་གི་འདུག་ད་དེ་ལ་ད་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་ད་ལྟ་ཚེ་ལ་ཡུཀ་རེན་དང་ཁ་ཟེར་དེ་ད་ཅིག་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ནུབ་ཕྱོགས་རྒྱལ་ཁབ་ཚང་མ་ང་ལ་ད་ཅིག་ཐབས་ཇུས་གསར་བ་དང་དམག་ཇུས་གསར་བ་ཞིག་མ་བཏིང་ཡོད་ན་ག་ད་ཡུཀ་རེན་ལ་ཞེ་པོ་གྱོང་རག་ས་རེད་བ། ད་དེ་ཡང་ག་ད་ཅིག་ད་ལོ་ད་ལྟ་2025ཁོ་རང་འགོ་2025འགོ་བཙུགས་པ་ནས་བཟུང་བྱས་ད་ལྟ་དམག་སའི་ནང་ལ་ད་ལྟ་ར་ཤི་ཡས་དེར་ད་ཅིག་ཡུཀ་རེན་ས་ཆ་མང་པོ་ཞེ་པོ་ཅིག་ཟ་ཚར་སོང་བ། དཔེར་ན་ཡུཀ་རེན་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་ས་ཆ་དེ་ཙམ་མ་ཡིན་པ་ཡུཀ་རེན་བྱང་ཤར་ཕྱོགས་སུ་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་ཀྱི་ས་དེར་ས་ཆ་མང་པོ་ཟ་སོང་བ། ད་དེ་ཟ་བ་ནང་དེ་གང་ལྟར་ཅིག་ཡུཀ་རེན་དང་ད་ཅིག་ཡུཀ་རེན་རྒྱབ་སྐྱོར་བྱེད་མཁན་ནུབ་ཕྱོགས་རྒྱལ་ཁབ་ནས་ད་ལྟའི་ཆར་ད་ཅིག་འཆར་གཞི་གསར་བ་དམག་ཇུས་གསར་བ་ཞིག་མ་བཏིང་ཡ་ན་ཕམ་ཁ་ཞེ་པོ་ཞིག་རག་ཡ་དེ་འདྲའི་གང་ལྟར་ཕེ་ཉེན་ཁ་འདྲ་བོ་ཅིག་རེད་ཤག་དེ་ཕྱི་དེ་མཉམ་དུ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ད་ཁ་སང་ཚེས་29གི་ཉིན་ཚོ་ལ་ད་ཨ་རི་དེར་ད་ཅིག་གྲོས་ཚོགས་ཀྱི་ཚོགས་མི་ད་ལིན་སི་གུ་རམ་ལབ་མཁན་ཅིག་དེ་འདྲ་གྲོས་ཚོགས་ཚོགས་མི་འདུག་ད་ཁོ་གི་ངོས་ནས་ཕེ་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཨ་རི་གྲོས་ཚོགས་ཀྱི་ངོས་ནས་ད་ཕར་ར་ཤི་ཡ་ལ་ད་ཅིག་དཔལ་འབྱོར་གྱི་ཉེས་པ་བཏང་དེ་འདྲ་གང་ལྟར་ཕེ་འཆར་གཞི་ཞིག་བཏིང་གི་ལོ། ད་ཡང་བསྐྱར་ཁ་ལོ་ད་ཅིག་གང་ལྟར་དཔལ་འབྱོར་གྱི་ཉེས་པ་དང་ཡང་མ་ཁ་ལོ་དེ་འདྲ་གང་ལྟར་ད་ཅིག་གང་ལྟར་དཔལ་འབྱོར་ཐོག་ནས་གང་ལྟར་དཀའ་ངལ་ཞིག་སྤྲད་ཆེད་དུ་ཨ་ནི་ཨ་རིའི་གྲོས་ཚོགས་ནང་ད་ཁྲིམས་ཅིག་བཟོ་གི་ཡོད་བ། དེ་གི་ཁྲིམས་བཟོ་ཡ་དང་ག་ལ་གང་ཚ་ད་ཅིག་ཁ་ལོ་གང་ལྟར་ཅིག་བཟོ་ཐུབ་པའི་རེ་བ་ཡོད། དེ་འདྲ་གང་ལྟར་ཕེ་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ད་དེའི་གྲོས་ཚོགས་ཚོགས་མི་ཡང་དེ་འདྲ་ཡང་ཕེ་ཁ་ལོ་ད་ཅིག་ཁྲིམས་བཟོ་ཡ་གསལ་བསྒྲགས་བྱེད་ཀྱི་རྡོག་རྡོག་གང་ལྟར་ད་ལྟ་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཁོ་ལ་གང་ལྟར་ད་ཅིག་ད་གང་ལྟར་དཔལ་འབྱོར་ཉེས་པ་ཞིག་བཏང་དགོས་ཀྱི་ཡོད་བ། ཨ་ནི་དེ་ཉེས་པ་བཏང་གང་ལྟར་ད་ཅིག་གྲོས་ཚོགས་དཀྱིལ་ནས་བཏང་དགོས་ཡོད། དེ་འདྲ་གང་ལྟར་ཕེ་ད་ཅིག་གང་ལྟར་སྐད་ཆ་སུ་རུ་བཤད་ཡོད། དེ་འདྲ་གང་ལྟར་གནས་སྟངས་ཅིག་ཐོག་ནས་ད་ད་ལྟའི་ཆར་ཨ་རིའི་གྲོས་ཚོགས་ནང་ཡང་དེ་འདྲ་གང་ལྟར་ཕེ་འཆར་གཞི་ཞིག་བཏིང་གི་ཡོད། ད་གནས་ཚུལ་ཅིག་ག་དེང་གི། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ཨ་རིའི་གྲོས་ཚོགས་ངོས་ནས་ད་ར་ཤི་ཡ་ལ་ཕར་དཔལ་འབྱོར་ཉེས་པ་ཞིག་མ་བཏང་སྔོན་ལ་ད་ཁ་སང་དུ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ར་ཤི་ཡ་ལ་གང་ལྟར་ཕར་དཔལ་འབྱོར་ཉེས་པ་ཞིག་བཏང་རུ་བ། ད་དེ་གི་དཔལ་འབྱོར་ཉེས་པ་བཏང་ཡ་ད་གང་ལྟར་ཁ་སང་ད་ཡུ་རོབ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་གི་ཚོགས་མི་མང་ཆེ་བ་དེ་ལ་རྒྱབ་སྐྱོར་བྱས་རུ། འོ་དེར་སོང་ད་དེ་འདྲ་གང་ལྟར་ཅིག་ཡུ་རོབ་སྤྱི་མཐུན་ཚོགས་པའི་དཔལ་འབྱོར་ཉེས་པ་བཏང་དེ་སྒང་ལ། ད་ཁ་སང་ཚེས་29གི་ཉིན་སོགས་ལ་ད་ར་ཤི་ཡའི་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ཉེན་བརྡ་ཞེ་པོ་བཏང་གི་འདུག་ཉེན་བརྡ་ཁ་ད་གང་ལྟར་ཁ་སང་དུ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་དེ་འདྲ་ད་ཅིག་དཔལ་འབྱོར་ཉེས་པ་ཅིག་ར་ཤི་ཡ་ལ་བཏང་ང་དེ་འཕྲད་ནས་ཨ་ནི་ཡུ་རོབ་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད། ཡང་མ་དེ་ལ་གཞིགས་པའི་ར་ཤི་ཡའི་ངོས་ནས་ཨ་ནི་ཡུ་རོབ་ལ་ཕར་ད་ཅིག་ཁས་ལེན་གྱི་བཟོ་འདྲ་ཡང་མ་གང་ལྟར་ཕར་ད་ཅིག་ཡ་ལན་ཞིག་སྤྲད་ཡོད་མེད་དེ་འདྲ་གང་ལྟར་བས་གསལ་བསྒྲགས་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ལྟ་ཕལ་ཆེར་ད་ལྟ་ཁ་སང་ཚེས་20་ཕལ་ཆེར་28་དགུ་ཚེས་ལ་ཅིག་རེད་བྱས། ད་དེ་སྐབས་སུ་ད་ལྟ་ཁ་ཟེར་དེ་ར་ཤི་ཡའི་ཕྱི་སྲིད་བཀའ་བློན་སར་གེ་ལེབ་རོབ་ངོས་ནས་ད་ནེ་ཊོ་ལ་ཕར་ད་ཅིག་ཉེན་བརྡ་སོགས་ཤུགས་ཆེ་བོ་ཞིག་ག་རེ་བཏང་ཟེར་ན། ད་དེ་ད་ལྟ་ཁ་སང་དུ་ཡུ་རོབ་ཀྱི་ནང་ལ་ནེ་ཊོ་གི་ཚོགས་འདུ་གལ་ཆེ་བ་ཚོགས་ཡོད་པ། འདི་གི་ཚོགས་འདུ་ཚོགས་པའི་དེ་གི་ཁྲོད་ནས་ད་ལྟ་ཁ་སང་ནེ་ཊོ་གི་ངོས་ནས་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས་ཟེར་ན། ད་འདི་ད་ལྟ་ཡོང་བཞིན་པའི་ལོ་10་ཙམ་ནང་ལ་ནེ་ཊོ་གི་དེ་ད་ཅིག་བདེ་སྲུང་དང་བདེ་འཇགས་སྒང་ལ་ད་ནེ་ཊོ་ནང་ལ་ཡོད་ཚོགས་མི་ཚང་མ་ངོས་ནས་5%་ཞིག་བཏང་ཡོད་པ་དེ་རིང་གང་ལྟར་ཕར་ཐག་གཅོད་བྱས་ཡིན་པ། ད་རྡོག་རྡོག་གང་ལྟར་བདེ་འཇགས་དང་བདེ་སྲུང་མཚོན་ཆ་ཚོ་སྒང་ལ་པེ་ཤག་ཞེ་པོ་ཞིག་བཏང་ཡོད་པ་དེ་རིང་གང་ལྟར་ཕར་ད་ཐག་གཅོད་འདྲ་བོ་ཞིག་གང་ལྟར་བྱས་རོགས། ད་འདི་གི་ཐག་གཅོད་བྱས་ཐུབ་པ་དེ་ཞེ་པོ་ཞིག་ནོར་རེད། རོ། ད་འདི་གི་ཐག་གཅོད་བྱེད་ཐུབ་ཡི་ཁྲོད་ནས་ནེ་ཊོ་ཁོ་རང་ལ་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་ཡིན་མ་གང་ལ་ད་ཅིག་ནེ་ཊོ་ལ་ཉེ་ཚོགས་པ་དེ་འཐོར་བའི་དེ་རིང་གང་ལྟར་ཕར་ད་ཉེན་ཁ་ཡོད་རེད། རོ། ད་རྡོག་རྡོག་གང་དེ་འདྲ་གི་འགྲོ་སོང་བཏང་དེ་འདྲ་ཞིག་བྱེད་ཆོག་ན་རྡོག་རྡོག་གང་ལྟར་ར་ཤི་ཡའི་ངོས་ནས་ནེ་ཊོ་ཚོགས་པ་འཐོར་བའི་དེ་རིང་གང་ལྟར་ཕར་དཀའ་ངལ་ཞིག་སྤྲད་ཡིན་པ། དེ་འདྲ་གང་ལྟར་ཕར་ཁས་ལེན་སོགས་ལོག་པ་ཡིན་པ་དེ་འདྲ་ད་ཅིག་ཉེན་བརྡ་ཅིག་བཏང་ཞིག་དེ་ཕྱི་ད་དེ་ཉིན་དུ་མཐའ་མ་སོང་དུ་གནས་ཚུལ་ཅིག་ག་རེ་གོ་སོང་ད་དེ། ད་ཕལ་ཆེར་ཁ་སང་ཚེས་28་ཀྱི་ཉིན་ཚོ་ལ། ད་ར་ཤི་ཡའི་དེ་རེད་ད་ཅིག་དེ་ད་གསང་བའི་ལས་ཁུངས་ཀྱི་ད་ཅིག་འགོ་ཁྲིད་མཐོ་ཤོས་དེ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཤག་ལབ་ན། ད་སྤྱིར་བཏང་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གྱི་དམག་ཞིག་ལ་དམག་གང་ད་ཅིག་དཀའ་ངལ་ཡམ་དེ་རྙོག་དྲ་དེ་ལ་བརྟེན་བྱས་ཨ་རི་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་ཧང་སང་ཡག་པོ་དེ་ར་གལ་ཡག་མ་རེད། གང་ད་གང་ཅིག་ཁོ་གཉིས་བར་ལ་ད་རུང་ཡང་གང་ད་ད་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་དེ་ཨ་རིའི་སྲིད་འཛིན་ཆགས་ནས་བཟུང་བྱས་ཁོ་གཉིས་འབྲེལ་བ་དེ་འགོ་ནས་ཡང་བསྐྱར་གསོ་བྱས། འབྲེལ་བ་དེ་འགོ་ནས་ཡང་གང་ད་ཅིག་ཡག་རུ་བཏང་ཐབས་ཤེས་བྱས་བྱས་རེད། དེ་བྱས་པ་ན་ད་གི་ལམ་སང་དེ་ར་གལ་ཆགས་ཐུབ་ཡོད་མོད། དེར་སོང་ད་གང་ལྟར་ད་སྤྱིར་བཏང་ད་ལྟ་ཟེར་ལ་གང་ལྟར་ཁོ་གཉིས་བར་གྱི་འབྲེལ་བ་དེ་ཡག་པོ་མེད་པ་ཡིན་ན་ད་གང་ལྟར་ཨ་རིའི་གསང་བའི་ལས་ཁུངས་དང་ར་ཤི་ཡའི་གསང་བའི་ལས་ཁུངས་བར་ལ་ད་གང་ལྟར་ག་དུས་ནས་འབྲེལ་བ་བྱེད་པ་ནི་ག་དུས་འབྲེལ་བ་ཡོད་ཙམ་མ་ད་གང་ལྟར་ཅིག་ཕེ་ག་དུས་འབྲེལ་བ་བྱེད་འོང་ནས་དེ་ག་འབྲེལ་བ་བྱེད་ཆོག་ཆོག་འདྲ་བོ་ཡིན་ན་དེ་རེད། གང་ལྟར་ཕེ་ད་ཅིག་སྐད་ཆ་འདྲ་བོ་བཤད་རེད། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཅིག་ད་ལྟའི་ཆར་ར་ཤི་ཡ་ཡུཀ་རེན་དམག་སོགས་ལ་བརྟེན་བྱས་ཨ་ནི་ཨ་རི་དང་ར་ཤི་ཡ་གཉིས་བར་ལ་གོ་ནོར་ཐེབས་པའི་ཉེན་ཁ་ཡོད་རེད་བ། གོ་ནོར་ཐེབས་བྱས་དཀའ་ངལ་ཤུགས་ཆེ་བོ་ཆགས་ཨ་མ་ག་ལ་ད་ཅིག་དཀའ་ངལ་ཛ་དྲག་པོ་ཆགས་ཉེན་ཁ་ཡོད་རེད་བ། དེར་སོང་ད་དེ་འདྲའི་གང་ལྟར་ཕར་གོ་ནོར་ཅིག་མ་ཐེབས་པའི་ཆེད་དུ་དང་པོ་དེ་ལ་བདེ་སྲུང་ཐོག་ནས་འབྲེལ་བ་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གསང་བའི་ཐོག་ནས་ད་འབྲེལ་བ་དེ་ད་རུང་མུ་མཐུད་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེ་ཡིན། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་དང་གནད་དོན་གཉིས་པོ་དེ་ད་དེ་ད་ཨི་རན་དང་ཨི་ཟི་རལ་ཨ་རི་ཁོང་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་དེ་ཡིན། ད་དེ་ཡང་ད་ལྟའི་ཆར་ད་ཁོང་ཚོ་གསུམ་བར་གྱི་ད་ཅིག་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་ལབ་ན། ད་དེ་ད་ལྟ་ཁ་སང་དང་ད་ཅིག་ཁ་སང་ཐོག་ད་ག་ཟེར་དེ་ཁོ་ཚོ་གསུམ་བར་ལ་གང་ལྟར་དམག་ཞིག་ཤོར་ཡིན་པ། ད་གང་ལྟར་ཨ་རི་དང་ཨི་ཟི་རལ་ངོས་ནས་དེ་རིང་ཅིག་ཨི་རན་གྱི་རྡུལ་ཕྲན་སོགས་ལ་གཏོར་སྐྱོན་བཏང་ཨ་ནི་དེ་གི་ག་ལ་ད་ཅིག་ག་ད་ཁས་ལེན་འདྲ་བོ་ལ་ཨི་རན་ངོས་ནས་ཚུར་ཨི་ཟི་རལ་ལ་གཏོར་སྐྱོན་ཞེ་པོ་བཏང་དེ་རེད། གང་ལྟར་བས་ད་དམག་འདྲ་བོ་ཞིག་ཤོར། ད་དེ་གི་དམག་དེ་ད་ལྟའི་ཆར་འགོ་ནས་ཡར་ལངས་ཡ་ད་གང་ལྟར་ཉེན་ཁ་ཞེ་པོ་སླེབས་འདུག་ལབ་པ་རེད། ད་དེ་ཡང་སྤྱིར་བཏང་ཁ་སང་སྤྱི་ཟླ་6་པའི་ཕལ་ཆེར་ཚེས་23་24་བར་ལ་ཨི་ཟི་རལ་ཨི་རན་གཉིས་བར་ལ་དམག་མཚམས་འདྲ་བཞག་རོ། ད་ནི་འདི་དམག་མཚམས་དེ་ཁོ་དུས་ཚོད་ཐུང་ཐུང་ཞིག་བཞག་རྒྱུ་མ་གཏོགས། ཁ་ལོ་ད་བས་དམག་མཚམས་བཞག་གི་ཚེ་བས་ཆིངས་བཞག་བཟོ་རོ་ཡང་མ་ག་ད་བས་ད་ཅིག་ཆ་རྐྱེན་དེ་ར་ཡོད་པའི་ཐོག་ནས་དེ་འདྲའི་གང་ལྟར་བས་ཡིག་ཆ་དེ་ར་གལ་ཆགས་ཆུ་ག་གལ་བཟོ་ཐུབ་ཡོད་མ་རེད། དེར་སོང་ཙང་གང་ལྟར་ད་ཅིག་ཨི་ཟི་རལ་དང་ཨི་རན་གཉིས་བར་ལ་འགོ་ནས་གང་ལྟར་ད་ཅིག་དམག་དེ་ཡར་ལངས་ཡང་མ་གང་ལྟར་ད་ཅིག་ཨི་ཟི་རལ་དང་ཨ་རི་ངོས་ནས་འགོ་ནས་དེ་ར་ད་ཅིག་ཨི་རན་གྱི་རྡུལ་ཕྲན་སོགས་ལ་གཏོར་སྐྱོན་བཏང་ཉེན་ཁ་ཡོད་དེ་ར་གང་ལྟར་བས་གནས་ཚུལ་ཞེ་པོ་ཐོན་གྱི་འདུག་བ། རོ། དཔེར་ན་ད་ཁ་སང་དུ་ཨི་རན་དང་ཨི་ཟི་རལ་གཉིས་བར་ལ་ད་ཅིག་དམག་མཚམས་བཞག་ཡས་གང་ལྟར་གྲོས་གཞི་ག་ད་བས་སྐད་ཆ་འདྲ་བོ་ཞིག་གང་ལྟར་བཤད་རོ། ད་དེ་གི་སྐད་ཆ་བཤད་རྒྱུ་དང་དེ་གང་ལྟར་བས་ད་ཅིག་ཐག་གཅོད་བྱ་རྒྱུ་ཚོ་ལ། ད་དཔེར་ན་ཨི་ཟི་རལ་གྱིས་དེ་འདྲ་ཐག་གཅོད་བྱ་རྒྱུ་ཚོ་ལ་ཨི་རན་ངོས་ནས་རྩ་བ་ཉིད་ནས་ཡིད་ཆེས་བྱེད་མི་འདུག་ལ། ད་དུང་དེ་ཚོ་ལ་ཨི་རན་ངོས་ནས་ཁ་ལོ་བས་ད་ཅིག་ཁ་ལོ་བས་ཅིག་ཡིད་ཆེས་བྱས་ཚབ་ལ་ད་ལྟའི་ཆར་ཨི་རན་ངོས་ནས་གྲ་སྒྲིག་ཞུ་གྲ་སྒྲིག་ག་ཟེར་ན་ད་གང་ལྟར་ཡོང་བཞིན་པའི་འདི་འདྲ་སོང་ན་100%་ཨི་ཟི་རལ་ངོས་ནས་ཡང་བསྐྱར་ཚུར་ད་ལྟ་ག་ཟེར་དེ་ཨི་རན་གྱི་རྡུལ་ཕྲན་སོགས་ལ་གཏོར་སྐྱོན་བཏང་ཉེན་ཁ་ཞེ་པོ་སླེབས་འདུག་ལབ། འོ་ད་དེ་ཉེན་ཁ་ལས་རྡོག་རྡོག་གང་ལྟར་ད་སྤྱིར་བཏང་ད་ཁ་སང་དུ་ཨ་རི་གི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་གལ་ཆེ་གསུམ་ལ་གཏོར་སྐྱོན་ག་ལ་བཏང་རོགས། ད་ནི་གཏོར་སྐྱོན་བཏང་ནང་དེ་ག་ད་ཕིན་ན་ཞེ་དྲག་ཅིག་གཏོར་སྐྱོན་བཏང་ཐུབ་མེད་པའི་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ཁ་སང་ཕལ་ཆེར་ཚེས་29་གི་ཉིན་ཚོ་ལ་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་དང་རྡུལ་ཕྲན་མཚོན་ཆ་སྒང་ལ་ལྟ་མཁན་དེར་ད་ཅིག་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཞིག་འདུག་བ། རོ། ད་དེ་གི་ཚོགས་པ་འགོ་ཁྲིད་ངོས་ནས་ད་སྐད་ཆ་གལ་ཆེ་བོ་ཞིག་ག་ལ་བཤད་ན། ད་དེ་ག་ད་ད་ལྟ་ཟེར་ལ་ད་གལ་སྲིད་ཨི་རན་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡའི་རྫས་དེ་ཡར་བསགས་ཡ་བཟོ་རོགས་ཡང་མ་ག་ད་ཅིག་རྡུལ་ཕྲན་མཚོན་ཆ་ར་བཟོ་བ་ན་དེ་ཟླ་བ་ཁ་ཤས་ནས་བཟོ་ཐུབ་ས་ལ། ད་དེ་རྫས་བསགས་ཡ་དེ་ཟླ་བ་ཁ་ཤས་ནས་བསགས་ཐུབ་ཡ་ཞེས་ལ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁ་སང་དུ་ཅིག་ཨ་རིས་གཏོར་སྐྱོན་བཏང་ན་ད་དེ་གཏོར་སྐྱོན་གང་བཏང་ཐུབ་མི་འདུག་ལབ། ད་དཔེར་ན་དང་པོ་གཏོར་སྐྱོན་བཏང་ཐུབ་མེད་པ་དེ། ད་ལྟ་ཨི་རན་གྱི་རྡུལ་ཕྲན་བཟོ་འདྲ་ཡིན་ན་མིན་ན་ཧྥོ་ཏོ་ནང་ལ་ཡོད་ཀྱོག་གི་དེ་རེད། ད་ཅིག་བསགས་བཞག་ཀྱོག་རྫས་ག་ལ་གང་འཚམ་ཅིག་ཨ་རི་གི་གཏོར་སྐྱོན་དེ་མ་བཏང་སྔོན་ལ་ས་ཆ་གཞན་མ་ལ་དབོར་ཚར་བའི་གནས་ཚུལ་ཐོན་སོང་བ། དཔེར་ན་དབོར་ཡོད་པ་དང་བས་གང་ལྟར་དེའི་རྡུལ་ཕྲན་བཟོ་གྲྭ་མཚམས་སུ་ལ་ཅ་ལག་དབོར་མཁན་གྱི་མོ་ཊ་མང་པོ་ཞེ་པོ་ཞིག་གང་ལྟར་ཕར་སྒུག་བསྡད་འདུག་བ། འོ་ད་དེ་ཤུགས་ལ་གང་ལྟར་ས་ཆ་གཞན་མར་དབོར་བའི་གནས་ཚུལ་ཐོན་གྱི་འདུག་ལ། ད་རྡོག་རྡོག་དཔེར་ན་དེ་གི་རྡུལ་ཕྲན་བཟོ་གྲྭ་ནང་ལ་ཨ་ནི་དེ་འདྲའི་ད་ཅིག་རྫས་བསགས་བཞག་ཕལ་ཆེར་60%ཡིན་པ་ན། ཨ་ནི་དེ་60ད་གང་ལྟར་མང་ཆེ་བ་ས་ཆ་གཞན་མ་དབོར་བཞག་ལ། གལ་སྲིད་དེ་མང་ཆེ་བ་ས་ཆ་གཞན་མ་དབོར་ཚར་ན། 60%ལས་ཀོ་ས་རྡུལ་ཕྲན་མཚོན་ཆ་ཕལ་ཆེར་གཅིག་གཉིས་ད་བཟོ་ཐུབ་ཡོད་ལ། ཨ་ནི་དེ་བཞིན་60%ནས་ཡ་བརྒྱ་ཆ་དཔེར་ན་90ཙམ་བསགས་ཐུབ་ན་ཨ་ནི་རྡུལ་ཕྲན་མཚོན་ཆ་དགུ་ཙམ་བཟོ་ཐུབ་ཡོད་ལ། འོ་དེ་རེད་ས། རྡོག་རྡོག་གང་ལྟར་ད་ཁ་སང་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་གང་ལྟར་ཅིག་ཨ་རིའི་གཞུང་གི་མཐོ་རིམ་འགོ་ཁྲིད་དང་མཐོ་རིམ་དམག་དཔོན་མང་པོ་ཞིག་ད་ཅིག་བཏང་ཞེ་པོ་ཞིག་གཏོར་སྐྱོན་བཏང་ཐུབ་པའི་སྐད་ཆ་བཤད་བཤད་རེད། དེ་ནས་གང་ལྟར་ད་ཅིག་གཏོར་སྐྱོན་བཏང་ཐུབ་མེད་པའི་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་ཁ་ཟེར་དེ། ད་ལྟ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་འགོ་ཁྲིད་དེ་སྐད་ཆ་དེ་འདྲ་བཤད་ཙམ་མ་ཡིན་པ། ད་ལྟ་དང་པོ་དུ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་གསར་ཁང་Washington Post་ནང་ལ་གནས་ཚུལ་གལ་ཆེ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་ད་ཁ་སང་དུ་ཨ་རི་གི་ངོས་ནས་ཨ་ནི་ཨི་རན་དེ་རེད། ད་ཅིག་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་བཏང་ཚར་རེད་རྗེས་ནས་ཨ་ནི་ཨི་རན་གྱི་དེ་རེད། ད་ཅིག་མཐོ་རིམ་དམག་དཔོན་དེ་ཚོ་ཨ་ནི་དེ་གི་གཏོར་སྐྱོན་བཏང་ཡ་དེ་ག་ལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་རྒྱུ། ཨ་ནི་དེ་ག་ལ་གང་ལྟར་བས་སྐད་ཆ་བཤད་རྒྱུ་དེ་རེད། གང་ལྟར་ཅིག་ག་ལ་ཅིག་གང་ལྟར་སྐད་ཆ་འདྲ་བོ་ཅིག་གང་ལྟར་ད་ཅིག་གསང་བའི་ཐོག་ནས་གང་ལྟར་ཨ་རི་ལ་རག་ཡོད་དེ་རེད། རོ་ད་དེ་གང་ལྟར་སྐད་ཆ་བཤད་སྟངས་ལ་ལྟ་ཡི་སྐབས་སུ་གང་ལྟར་ཁ་སང་ཨ་རི་ངོས་ནས་ཨི་རན་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་ག་གེ་བཏང་ཐུབ་མི་འདུག་ལབ། ད་ག་གེ་མི་ལ་ཤི་ལ་དོ་དོ་གང་ལྟར་ཁོང་ཚོ་གི་བསགས་པ་ནང་ལྟ་ཡི་བས་གང་ལྟར་གཏོར་སྐྱོན་ཞེ་རང་ཚོ་ཞེ་པོ་ཞིག་བཏང་དེ་འདྲ་གལ་ཆེ་ཐུབ་མི་འདུག་ལབ། རོ་དེ་ཚོ་གང་ལྟར་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དེ་ཞེ་དྲག་ཅིག་གཏོར་ཐུབ་མེད་གནས་སྟངས་རེད་འདུག་བ། ད་གང་ལྟར་གཏོར་སྐྱོན་ཞེ་པོ་ཞིག་བཏང་ཡོད་ན་ད་གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ཁ་ལོ་པས་ད་ཅིག་ནུས་པ་དེ་ད་རུང་བསྡད་ཡོད་གནས་སྟངས་རེད་འདུག་བ། གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ཁ་ལོ་པས་ད་ཅིག་གང་ལྟར་རྫས་དེ་ད་རུང་ལྷག་བསྡད་ཡོད་གནས་སྟངས་རེད་འདུག་བ། འོ་དེ་རིང་གནས་སྟངས་ལ་གཞིགས་བྱས་ད་གང་ལྟར་གལ་སྲིད་ཨི་རན་ལ་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡས་རྫས་དེ་ཡོད་བ། ཨ་ནི་དེ་ཡོད་ཙམ་མ་དེ་ད་རུང་འགོ་ནས་བསགས་ཏེ་འགོ་ནས་གང་ལྟར་བས་རྡུལ་ཕྲན་མཚོན་ཆ་བཟོ་ཡས་ཐབས་ཤེས་བྱས་ན་དེ་སྐབས་སུ་ཨ་རི་དང་ཨི་ཟི་རལ་གཉིས་ཡང་བསྐྱར་གཏོར་སྐྱོན་བཏང་ཡིན་པ་100%རེད་བ། རོ་ད་དེ་དཔེར་ན་གཏོར་སྐྱོན་བཏང་ཉེན་ཁ་ཡོད་དམ་མེད་དེ། ད་སྤྱིར་བཏང་ཁ་སང་གཏོར་སྐྱོན་བཏང་ཚར་རེད་བྱས་ལ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ཟེར་ན། ད་ཅིག་ཨི་རན་དང་ཨ་རི་གཉིས་བར་ལ་འགོ་ནས་གང་ལྟར་ཅིག་ཐུག་བྱས་གྲོས་བསྡུར་བྱས་སྐད་ཆ་བཤད་སོང་བ། ད་ཡིན་ན་དེ་རིང་སྐད་ཆ་བཤད་པ་ནང་ད་གི་ད་མདང་དགོང་དུ་ད་ཅིག་ཨི་རན་ཕྱི་སྲིད་ལས་ཁུངས་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་ད་ལྟ་ཟེར་ལ་གལ་སྲིད་ཨ་རི་གི་ངོས་ནས་ཨ་ནི་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཚོ་ལ་ད་ཅིག་གཏོར་སྐྱོན་བཏང་མེད་པ་དེ་འདྲའི་གང་ལྟར་ཅིག་ཁས་ལེན་བྱས་སོང་ར། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་གཏན་འཁེལ་འདྲ་བོ་ཅིག་མ་བྱས་བར་དུ་ཨི་རན་ངོས་ནས་ཨ་རི་མཉམ་དུ་གྲོས་བསྡུར་རྩ་བ་ནས་བྱེད་ཀྱི་མེད་ལབ་པ་རེད། ད་དེ་ཤུགས་ལ་གང་ལྟར་ད་ཅིག་ཞི་བའི་ཐོག་ནས་གྲོས་བསྡུར་བྱས་རྣམ་པ་བསྟན་གྱི་མི་འདུག་བ། ཨ་ནི་གང་ལྟར་དེ་ཨི་རན་ངོས་ནས་དེ་འདྲ་ལབ་ཡ་ཙམ་མ་ཡིན་པ་ད་ད་ཁ་སང་ཕལ་ཆེར་ཚེས་28ཀྱི་ཉིན་སོགས་ལ་ད་ལྟ་ཨ་རི་གི་ནང་ལ་རྒྱུ་དེར་ཨ་རི་གི་གསར་ཁང་Fox News་ལབ་མཁན་དེ་ངོས་ནས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་བཅར་འདྲི་བྱས། ད་དེ་བཅར་འདྲི་ནང་ལ་ཌོ་ནལ་ཁྲོམ་ངོས་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ན། ད་གང་ལྟར་ཁ་སང་ཨ་རི་གི་ངོས་ནས་ཨ་ནི་ཨི་རན་རྡུལ་ཕྲན་བཟོ་གྲྭ་ལ་གཏོར་སྐྱོན་བཏང་ཡ་མཚུངས་ཀྱི་ད་ལྟ་བར་དུ་ཨ་རི་ངོས་ནས་ཨི་རན་ལ་ཕར་སྐད་ཆ་གང་བཤད་མེད་ལབ་པ་རེད། ད་དེ་ཤུགས་ལ་གང་ལྟར་སྐད་ཆ་བཤད་བདེ་པོ་མེད་རྣམ་འགྱུར་བསྟན་གྱི་འདུག་བ། རོ། དེ་ཚོ་ལ་ལྟ་བའི་སྐབས་སུ་ད་གང་ལྟར་ད་ཅིག་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་དེ་ཡང་འགོ་ནས་ལངས་ཡ་ཉེན་ཁ་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་དེའི་ཆ་ལ་ཁ་དཔེར་ན་ཁ་ཟེར་དེ། འཛམ་གླིང་རྒྱལ་སྤྱིའི་ཚོགས་པ་འགོ་ཁྲིད་དེ་སྐད་ཆ་དེ་འདྲ་བཤད་ཡ་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཨ་རི་གི་གསར་ཁང་ནང་གནས་ཚུལ་ཐོན་པ་ཙམ་མ་ཡིན་པ་ད་གང་ལྟར་ཨི་རན་ཁོ་རང་ནང་ལ་ཡོད་རྒྱུ་དེ་ད་ཅིག་མཐོ་རིམ་འགོ་ཁྲིད་དེ་ཚོ་སྐད་ཆ་བཤད་སྟངས་དེ་ཙམ་མ་ཡིན་པ་གང་ལྟར་ཅིག་གང་ལྟར་ད་རྣམ་འགྱུར་དེ་དང་མང་པོ་ལ་ལྟ་སྐབས་སུ། གང་ལྟར་ཨི་རན་ངོས་ནས་ལས་སླ་བོ་ལ་ད་ཅིག་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་རྫས་ས་ཁ་ཚོ་ཅིག་མཚམས་བཞག་ཡས་བཟོ་རོགས་ཡང་མ་ཁ་ལོ་ད་ཅིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གང་ལྟར་ལས་འགུལ་དེ་མཚམས་བཞག་དཔེ་ཁག་པོ་རེད་འདུག་དེ་ལས་ལྡོག་སྟེ་གང་ལྟར་མུ་མཐུད་གང་ལྟར་ཁོང་ཚོ་ལས་འགུལ་དེ་བྱེད་པའི་ད་སྐད་ཆ་བཤད་འདུག་བ། རོ་དེ་སོང་ཙང་གང་ལྟར་དེ་མུ་མཐུད་ཆགས་ན་ཨ་ནི་ཨ་རི་དང་ཨི་ཟི་རལ་གྱིས་ད་གང་ལྟར་དྲག་པོ་ཁོ་རང་བེད་སྤྱོད་བྱེད་འདུག་བ། གང་ལྟར་ད་ཅིག་ཞི་བའི་ཐོག་ནས་ཨི་རན་མཉམ་དུ་སྐད་ཆ་བཤད་ཐུབ་ས་མ་རེད་ལ་རོ། སྐད་ཆ་བཤད་པ་ན་གང་ལྟར་ཨི་རན་གྱིས་ཉན་ས་མ་རེད་བ། ད་སོང་ཙང་དྲག་པོ་ཁོ་རང་བེད་སྤྱོད་བྱེད་ཐབས་ཤེས་བྱེད་འདུག་བ། འོ་དེ་ན་དེ་ད་གང་ལྟར་ད་ལྟའི་ཆར་ད་ཨ་རི་གི་ངོས་ནས། ཡང་བསྐྱར་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་དང་གཏོར་སྐྱོན་བཏང་ཉེན་ཁ་ཡོད་པ་ཡང་མ་ཁ་ལོ་ད་ཅིག་གང་ལྟར་ཁོ་ཚོ་གསུམ་བར་གྱི་དམག་དེ་ཡང་བསྐྱར་འགོ་བཙུགས་པའི་ཉེན་ཁ་ཡོད་དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་འགོ་བཙུགས་ཀྱི་ཡོད་མི་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་དཔེར་ན་ཁ་ཚ་ད་འདི་གནས་ཚུལ་ཁ་ཤས་ལ་ལྟ་སྐབས་སུ་ད་ལྟ་ཨ་རི་དེར་ད་ཅིག་ད་ལྟ་གསང་ཉུལ་བྱེད་མཁན་མི་མེད་གནམ་གྲུ་ཁ་ཤས་འདུག་ད་དེ་འདྲའི་མི་མེད་གནམ་གྲུ་ག་ལ་གང་ཙམ་ད་ལྟའི་ཆར་ཨི་རན་ཕྱོགས་སུ་འགྲོ་ཡི་གནས་ཚུལ་ཐོན་གྱི་འདུག་ད་གང་ལྟར་འགྲོ་བྱས་གང་ལྟར་ཕེབས་ན་ད་ཅིག་བརྟག་དཔྱད་བྱས་གང་ལྟར་ཕེབས་ན་གང་ལྟར་ཞིབ་འཇུག་བྱེད་ཡ་རོ། ད་གང་ལྟར་ཕེབས་ན་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་ད་ཡང་ལས་གཞི་ག་རེ་སྤེལ་ཡོད་འདུག་ལས་འགུལ་ག་རེ་སྤེལ་འདུག་ལྟ་ཞིག་འགྲོ་རོ། ཨ་ནི་གལ་སྲིད་དེ་འདྲ་ཞིག་མཐོང་ན་ཨ་རི་གཏོར་སྐྱོན་དང་ཉེན་ཁ་ཡོད་རེད་བ། ད་དེ་ཡང་དཔེར་ན་དེ་གུང་ད་ལྟ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འདུག་ཟེར་ན། ད་དེ་ད་ཁ་སང་དུ་ཨི་རན་གྱི་གྲོས་ཚོགས་ནང་ལ་ནི་ཁོ་ཚོ་ངོས་ནས་ཐག་གཅོད་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ད་དེ་ད་སྔོན་མ་ད་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་དེ་རེད་ཆིངས་བཞག་ད་དེ་གི་ཆིངས་དང་ཅི་ད་སྔོན་མ་ན་ཨི་རན་གྱིས་བརྩི་བཀུར་བྱས་འདུག་ཡིན་ན་ད་ཁ་སང་ཨི་རན་དེ་ནི་དེ་ཡིན་པའི་དེ་རེད་གང་ལྟར་ཐག་གཅོད་བྱས་སོང་བ་རེད་བ། ད་དེ་གི་ཐག་གཅོད་བྱས་ཚར་རྗེས་ལ་ད་ཁ་སང་ ཚེས་ཕལ་ཆེར་29་ཉིན་སོགས་ལ་ཨ་ནི་ཨི་རན་ངོས་ནས་ཡང་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ཟེར་ན། ད་ད་ལྟ་ཚེ་ལ་ཨི་རན་གྱི་ངོས་ནས་ད་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་ག་ལ་ད་རྡུལ་ཕྲན་སོ་གང་ལྟ་མཁན་ཚོགས་པ་མཉམ་དུ་ལས་ཀ་བྱེད་ཐུབ་ས་མ་རེད་ལབ། ད་ད་དུང་ག་ད་འདི་གི་ཚོགས་པ་གི་ཚོགས་མི་དང་ག་ད་མི་གལ་ཆེ་བོ་ཨི་རན་རྡུལ་ཕྲན་སོ་ལ་ལྟ་ཞིབ་དང་ཉམས་ཞིབ་བྱེད་ཡ་ཁོ་ཚོ་གི་ཁྲིད་ཐུབ་ས་མ་རེད་ལབ། ད་དེ་ག་རེ་ཟེར་ན་ཁོ་ཚོ་གི་འགན་ལེན་ཞིག་ག་ད་ཕེ་ཁོ་ཚོ་གི་ད་བདེ་འཇགས་ལ་གང་ལྟར་འགན་ལེན་བྱེད་ཐུབ་ས་མ་རེད་བཟོ་ལྟར་སོང་ཙང་ཨ་ནི་གང་ལྟར་ད་མཉམ་རུབ་བྱེད་མི་སྐད་ཆ་བཤད་ཀྱི་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཨི་རན་ངོས་ནས་ད་ཅིག་གང་ལྟར་ད་ཅིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་གང་ལྟར་ད་ཅིག་ག་ལ་ད་ཅིག་ལས་གཞི་དེ་ཚོ་སྒང་ལ་ད་ཅིག་ག་ལ་ད་ད་ཨ་རི་དང་ཨི་ཟི་རལ་གྱི་ཕེ་གང་ལྟར་འཆར་གཞི་དེ་གང་ལྟར་ལས་ཀ་བྱེད་རྣམ་འགྱུར་བསྟན་གྱི་རེད་བ། གལ་སྲིད་ངའི་གནས་ཚུལ་ཡིས་ཨ་རི་མཉམ་དུ་ལས་ཀ་བྱེད་བསྡད་པ་ཡོད་ན་དེ་སྐབས་སུ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་དེ་ད་རྡུལ་ཕྲན་སོ་ལ་བཏང་དགོས་རེད་བ། ད་ངའི་གནས་ཚུལ་ང་ཚོས་རྡུལ་ཕྲན་མཚོན་ཆ་བཟོ་འཆར་གཞི་དེ་གས་བསྟན་གྱི་མེད་ད། དེ་ལས་ལྡོག་སྟེ་སྤྱིར་བཏང་གི་དཔལ་འབྱོར་དང་འབྲེལ་བ་ཅིག་མ་གཏོགས་རྫས་ཞོ་དེ་གསལ་གི་མེད་ད། དེ་རིང་དཔང་རྟགས་བསྟན་ཡ་རོ། དེ་ད་ལྟའི་ཆ་ལ་ཨི་རན་ལྟ་གི་མེད་ལབ་ཀྱི་འདུག་དེར་སོང་ཙང་དེ་དེ་གང་ལྟར་གནས་ཚུལ་ད་རྙོག་དྲ་ཚ་རུ་འགྲོ་ཡི་འདུག་བ། དཔེར་ན་གནས་ཚུལ་རྙོག་དྲ་ཚ་རུ་འགྲོ་ཡ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ད་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་མི་མང་ག་ལ་གང་འཚམ་ཅིག་ནས་རྡུལ་ཕྲན་མཚོན་ཆ་བཟོ་ཡ་སྒང་ལ་རྒྱབ་སྐྱོར་བྱེད་འདུག་ལ། ད་གང་ལྟར་ཨ་རི་དང་ཨི་ཟི་རལ་གྱི་བརྙས་བཅོས་མ་བཏང་ཡ་ག་ད་ཁོང་ཚོས་པའི་མགོ་ནས་གང་ལྟར་ད་ཅིག་རྙོག་དྲ་མགོ་ནས་རྙེད་མ་ཚར་ཆེད་དུ་རྡུལ་ཕྲན་མཚོན་ཆ་བཟོ་ཡ་སྒང་ལ་ག་ལ་གང་འཚམ་རྒྱབ་སྐྱོར་ཤུགས་ཆེ་བོ་བྱེད་འདུག་ལ། རོ་དེར་སོང་ད་གང་ལྟར་ད་ལྟའི་ཆ་ལ་གླེང་སློང་གལ་ཆེ་བོ་ཞིག་ག་རེ་ཟེར་ན། ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨི་ཟི་རལ་གྱི་གང་ལྟར་ཐབས་ཇུས་དང་དེ་འདྲའི་སྲིད་ཇུས་འདིང་སྟངས་ལ་ནོར་བྱས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡའི་ཉེན་ཁ་ཡོད་ལབ། ད་དེ་ཡང་སྤྱིར་བཏང་ད་གནས་ཚུལ་མང་པོ་ལ་ལྟ་སྐབས་སུ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡའི་དེ་འདྲའི་འཆར་གཞི་ད་ཕལ་ཆེར་བཏིང་ཡིན་ས་མ་རེད་ལབ། གལ་སྲིད་རྡུལ་ཕྲན་མཚོན་ཆ་བཟོ་འཆར་གཞི་ཡོད་ན་སྔོན་མ་ནས་བཟོ་ཚར་ལབ་ཨི་རན་གྱིས། དཔེར་ན་ཁ་ས་དེ་ད་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་ནམ་རྒྱུན་སྐད་ཆ་ཅིག་བཤད་ཡོད་བ། ཁ་ས་དེ་ཨི་རན་ངོས་ནས་ཕལ་ཆེར་ད་ཟླ་བ་ཁ་ཤས་ནང་ལ་རྡུལ་ཕྲན་མཚོན་ཆ་བཟོ་ཚར། ལོ་གཅིག་ནང་རྡུལ་ཕྲན་མཚོན་ཆ་བཟོ་ཡ་ལ་དེ་འདྲའི་སྐད་ཆ་བཤད་ཡོད། ད་དེ་སྐད་ཆ་དེ་ནེ་ཐན་ཡ་ཧུ་ངོས་ནས་དེང་སང་ལབ་རྒྱུ་གལ་མ་རེད། སྔོན་མ་1980་སྐབས་སུ་ནེ་ཐན་ཡ་ཧུ་སྐད་ཆ་ད་རང་བཤད་འདུག་བ། ད་1980་ད་ལྟ་བར་དུ་ད་ག་ལ་ལེ་རེད། ད་ལོ་གཉིས་ལ་རྡུལ་ཕྲན་བཟོ་ཚར་ལ་རེད། ད་མཐའ་མ་དེ་གལ་ས་ཟེར་མི་འདུག་དེར་སོང་ཙང་ད་གང་ད་ལྟའི་ཆར་ཀྲོམ་དང་ད་ལྟ་དེ་ཨི་ཟི་རལ་ཁོང་ཚོ་གི་ཐབས་ཇུས་འདིང་སྟངས་ཁོ་ཚོ་གང་ལྟར་སྲིད་ཇུས་འདིང་སྟངས་ནོར་བྱས་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡའི་ཉེན་ཁ་ཡོད་ལབ་ཡིན། དེ་འདྲའི་གང་ལྟར་བས་ད་གླེང་སློང་བྱེད་མཁན་དེ་འདྲ་གཅིག་ཡོང་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་ད་བརྙན་ཐུང་ནང་དུ་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་གཉིས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སོགས་ག་ཟེར་ཏེ་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་དུ་ལ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།